བྱམས་བརྩེ་ཟེར་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། ཆོས་ལུགས་འདྲ་མི་འདྲ་ག་རེ་བྱས་པ་ཡིན་ནའི་འདི་ཁྱད་གལ་མི་འདུག། Brothers and sisters, we are same. Same human being. Mentally, emotionally, physically, we are same. We can develop sense of oneness of humanity. If we make attempt now, next generation, through such education, could be more peaceful generation. ཁོ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་ཡིན་པའི་ཆ་ནས་བཟང་སྤྱོད་ལབ་ཡ་དེ་གཞི་རྩ་རེད་ཤག། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། རྣམ་པ་ཚོ་སྐུ་ཁམས་བཟང་། ང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། འདི་ག་རླུང་འཕྲིན་ཁང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཙོ་གྲས་Secular Ethics འམ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཡ། དམིགས་བསལ་ཆེད་སྒྲིག་ཞུས་པའི་དེ་རིང་གི་ལས་རིམ་འདིའི་ནང་ལ་ཡ། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཆོས་ལུགས་དང་ཨེ་ཤི་ཡ་རིག་པའི་ཐོག་ལ་ཡ་ཨ་ནི་སློབ་དཔོན་བགྲེས་པ་དགེ་བཤེས་ལྷ་རམས་པ་བློ་བཟང་བསྟན་འཛིན་ནེ་གི་ལགས་གདན་ཞུ་ཕུལ་ཡོད། ཨ་ནི་དགེ་བཤེས་ལགས་ཡིན་པ་ཡིན་ན་ད་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་འདིའི་ཐོག་ལ་ཡ་ཨ་ནི་འགན་འཁུར་བཞེས་གནང་མཁན་རྐང་ཅིག་ཆགས་བསྡད་ཀྱི་ཡོད་རེད། ངས་དགེ་ལགས་ད་རིང་གི་ལས་རིམ་འདིའི་ཐོག་ནས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ངོས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདིའི་ཐོག་ལ་ཡ་ཨ་ནི་ཅིག་གི་ལས་རིམ་ག་རེ་གནང་ཡོད་མེད་གཙོ་བོ་འདིའི་ཐོག་ལ་ཡ་བཅར་འདྲི་ཞུ་གི་ཡོད། ཨ་ནི་དགེ་ལགས་ཐོག་མར་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དང་ཐོག་འདི་ལ་ཡ་འདི་ལོ་ད་2017གྱི་སྤྱི་ཟླ་10པའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ནང་ལ་ཡ་ད་སྒོམ་སྒྲུབ་བསྟི་གནས་ཁང་གསར་པ་ཅིག་དབུ་འབྱེད་བཀའ་དྲིན་སྩལ་གནང་གི་འདུག། ཨིན་སྐད་ཐོག་ལ་ཡ་ད་ལྟ་Center for Contemporary Contemplative Science. Contemplative Science and Ethics ཟེར་གི་འདུག་བ་ལགས། འདི་བསྟི་གནས་ཁང་འདི་ག་རེ་བྱ་དགོས་ཡོད་རེད། འདི་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས་ལགས་སོ་ལགས་སོ། ཨ་ལས་ད་ལན་ཅིག་ད་ལས་རིམ་འདི་ནང་ལ་ཅིག་མཉམ་ཞུགས་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཨེ་མོ་རི་སློབ་གཉེར་ཁང་ཐོག་ནས་ཅིག་ད་བོད་ཀྱི་ཆོས་རིག་གཞུང་ད་ག་ནང་བཞིན་ཅིག་སྐྱབས་མགོན་རིན་པོ་ཆེ་ཅིག་དགོངས་བཞེད་ད་མང་པོ་ཅིག་གི་ཐོག་ནས་ཨ་ནི་ཅིག་ལས་རིམ་ཅིག་སྤེལ་ལ་ད་དུས་གོ་སྐབས་ཅིག་ད་ལོ་མང་པོ་ཅིག་ནས་བྱུང་བསྡད་པ་རེད། བྱས་ཙང་འདི་ཨེ་མོ་རི་མཐོ་རིམ་སློབ་གྲྭ་ཐོག་ནས་ཆ་བཞག་པ་ཡིན་ན་ཞེ་དྲག་གི་ཅིག་ལས་རིམ་གལ་ཆེ་བ་ཅིག་དང་དུ་ངོས་འཛིན་གནང་དགོས་པ་རེད་ལ། ད་ད་ལྟ་ཅིག་དམིགས་སུ་བཀར་ནས་ད་ལྟ་ཅིག་སྒོམ་སྒྲུབ་ཀྱི་ཚན་རིག་དང་ཨ་ནི་བྱམས་བརྩེ་གཞི་ལ་བཞག་པའི་ཅིག་བཟང་སྤྱོད་ཀྱི་བསྟི་གནས་དུ་གསར་པ་བཙུགས་ཡ་དེ་ད་ཅིག་གཙོ་བོ་༸གོང་ས་མཆོག་གིས་ཨ་ནི་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་སློབ་གཉེར་རང་ནང་ལ་སླེབས་བྱས་ཨ་ནི་ཅིག་དུ་ཅིག་སྤེལ་ཡ་གི་ཐོག་ལ་ད་དགོངས་བཞེད་རྒྱ་ཆེན་པོ་ཅིག་ཏུ་གནང་དགོས་རེད། དེ་ཡིན་དུས་2015ནས་བྱས་བྱས་ཨ་ནི་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ང་ཚོས་ཅིག་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་བྱས་པའི་ཡང་ཅིག་ལས་རིམ་ཅིག་ཡོད་རེད་ལ། བྱས་ཙང་དེ་ཡིན་དུས་དེའི་ཁོངས་གཏོགས་ནས་ཨ་ལས་ཐོག་མའི་ཅིག་སྒྲོམ་གཞི་དང་སློབ་ཚན་ཅིག་རགས་ཟིན་ཅིག་བཟོས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་སྤྱན་འབུལ་ཞུས། ད་དེ་ནས་ཕར་བྱས་བྱས་ཨ་ནི་ཡང་འདི་ཏོག་ཙམ་ཅིག་ཕར་ཁ་གསལ་དུ་བཏང་ཡ་རེད། ཅིག་ཏོག་ཙམ་ཟབ་ཏུ་བཏང་བྱས་ད་ད་ལྟའི་ཆ་ལ་ཅིག་སྒྲོམ་གཞི་ལ་མ་སོང་ན་ཡག་པོ་ཅིག་ཏུ་ཆགས་བསྡད་ཡོད། ཡིན་དུས་ད་སྒྲོམ་གཞི་ད་སྒྲོམ་གཞི་རེད། ཨ་ནི་དེ་སྒྲོམ་གཞི་གཞི་ལ་བྱས་པའི་སློབ་ཚན་ཅིག་སློབ་ཚན་ལ་མ་སོང་ན་ཡང་ད་གཞི་རིམ་རེད། འབྲིང་རིམ་རེད། ཅིག་སློབ་གྲྭ་ཆེ་བ་བྱས་བྱས་དེ་ནས་སློབ་ཚན་གསུམ་ཅིག་བཟོ་ཡ་དུ་འཆར་གཞི་ཅིག་ཏུ་བྱེད་དགོས་རེད། བྱས་ཙང་དེ་ཡིན་དུས་བསྟི་གནས་རང་དེ་ད་ཕྱི་ཟླ་10པའི་ཚེས་པ་16 17 18 ཉིན་གསུམ་རིང་ལ་སྐྱབས་མགོན་རིན་པོ་ཆེ་ཨེ་མོ་རི་ལ་ཆིབས་བསྒྱུར་བསྐྱངས་གནང་དགོས་པ་རེད། བྱས་ཙང་འདི་སྐབས་དེ་ལ་ཨ་ནི་བསྟི་གནས་དེ་དབུ་འབྱེད་དང་དེ་དང་ཨ་ནི་མཉམ་དུ་སློབ་ཚན་དེ་ཚོ་དེ་ཨ་ནི་ཅིག་ད་ལྟ་པར་སྐྲུན་ཞུས་བྱས་ཏེ་ཨ་ནི་ཅིག་ད་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཕར་ཕུད་ཕུལ་ཡ་དང་ཨ་ནི་ཅིག་འཛམ་གླིང་མི་མང་ལ་ད་ཅིག་གསལ་བསྒྲགས་ཞུ་ཡ་དེ་དུ་འཆར་གཞི་དུ་ཅིག་བཀོད་བསྡད་ཡོད་རེད་ལ། ལགས་སེ། རྒན་ལགས་ད་ལྟ་བསྟི་གནས་ཁང་འདི་ད་ཅིག་གི་སང་ཉིན་གནངས་ཉིན་ད་འགོ་འཛུགས་གནང་འཆར་ཡོད་པའི་འདི་དང་འབྲེལ་ནས་དགེ་བཤེས་ལགས་ད་ ད་ལྟ་༸གོང་ས་མཆོག་གི་དགོངས་གཞི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གསུང་ཡ་འདི་ལ་ཡ་ད་ཐ་སྙད་མང་པོ་བྱེད་ཀྱི་འདུག་དབྱིན་སྐད་ཐོག་ལ་ཡ། ཁག་ཅིག་གིས་Universal Values གསུང་གི་འདུག་ཁག་ཅིག་གིས་Ethics ལབ་ནས་གསུང་ཡོང་གི་འདུག་ཁག་ཅིག་གིས་ད་ལྟ་Social Emotional Learning གསུང་ཡ་དང་ཡང་ད་ལྟ་སྒོམ་སྒྲུབ་ཀྱི་བསྟི་གནས་བྱམས་སྙིང་རྗེ་གཞི་རྩར་བྱུང་གནང་འོང་། དེ་གས་དེ་ལ་དགེ་ལགས་ཐ་སྙད་ཐོག་ལ་ཡ་ཅིག་དཀའ་ངལ་ག་འདྲ་རིགས་འཕྲད་ཡོང་ན། ལགས་རེད་ལགས། ད་ཐ་སྙད་དེ་དེ་མགོ་རྙོག་པོ་ཅིག་ཆགས་བསྡད་ཤག་ལགས། ད་གང་ཡིན་ཞུ་བ་ཡིན་ན། ད་ལྟ་དེ་ཐ་སྙད་ད་གཙོ་བོ་༸གོང་ས་མཆོག་གི་ཐ་སྙད་འདི་བེད་སྤྱོད་བཏང་ན་དེ་secular བེད་སྤྱོད་གནང་གི་ཡོད་རེད་བ་ལ། Secular Ethics ཅེས་བྱས། ད་Secular Ethics སྐྱབས་མགོན་རིན་པོ་ཆེ་ནས་དགོངས་པ་བཞེས་ཡ་དེ་དཔེར་ན་རྒྱ་གར་གྱི་ཅིག་རྩ་ཁྲིམས་ནང་ལོགས་ལ་secular གྱི་ངོས་འཛིན་བྱས་ཡ་དེ་ཅིག་ཆོས་ལུགས་ཚང་མ་ལོགས་ལ་ཅིག་གུས་ཞབས་ཡོད་པ། ད་ག་ནང་བཞིན་ཆོས་ལུགས་མེད་མཁན་ལ་ཡང་ཅིག་ད་ག་ད་ཆོས་ལུགས་མེད་མཁན་གྱི་ཆོས་ལུགས་ཡོད་དང་མེད་ཚང་མས་དེ་བསམ་ཚུལ་དེ་ད་དེ་ནང་ལ་ཚུད་བསྡད་པ་ཅིག་འདུག་ཅིག་འོ་དེ་ནས་ཅིག་དགོངས་པ་བཞེས་གནང་དགོས་རེད་བ། བྱས་ཙང་འདི་ཡིན་དུས་སྐྱབས་མགོན་རིན་པོ་ཆེ་ནས་ད་ཅིག་བྱམས་པ་དང་སྙིང་རྗེ་གཞི་ལ་བཞག་ནས་ཨ་ནི་ཅིག་དེ་སྤྱོད་པ་ད་བཟང་པོའི་སྤྱོད་པ་སྤེལ་ཡ་དེ་ཁོ་ད་secular རྒྱ་གར་གྱི་རྩ་ཁྲིམས་གཞི་གི་ཅིག་ད་སྒྲ་བཤད་གཞི་བཟུང་གི་secular དེ་ཏག་ཏག་ཆགས་བསྡད་ཀྱི་ཡོད་རེད། ད་རེད་དེ་ནུབ་ཕྱོགས་ནང་ལ་ཅིག་secular ཟེར་ཐ་སྙད་བེད་སྤྱོད་བཏང་ཡ་དེ་མང་པོ་ཅིག་གིས་ཆོས་ལུགས་དང་འགལ་ཟླ། ཅིག་ཆོས་ལུགས་དང་ད་ཅིག་religious ཟེར་དུས་ད་ཅིག་ཆོས་དང་འབྲེལ་བ་བྱེད། ཨ་ནི་secular ཟེར་དུས་ཆོས་ལུགས་ལས་དང་ཅིག་འགལ་ཟླའི་རྣམ་པ་དེ་ངོས་འཛིན་བྱེད་ཀྱི་ཡོད་རེད་ལ། བྱས་ཙང་འདི་ཡིན་དུས་༸གོང་ས་མཆོག་གིས་ད་ལྟ་secular ethics གསུང་ཡ་དེ་ཆོས་ལུགས་དང་འགལ་ཟླ་གི་དེ་གས་མ་རེད་བ་ལ། བྱས་ཙང་འདི་ཡིན་དུས་ནུབ་ཕྱོགས་ལ་ཡང་ཅིག་secular ethics ལབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བཞེས་དེ་ཏག་ཏག་ཅིག་གནས་ཀྱི་མི་འདུག་ཅེས་བྱས། ང་ཚོས་ཅིག་སློབ་སྟོན་པ་མང་པོ་ཅིག་ཡོད་རེད་ལ། ད་དཔེར་ན་Daniel Goleman ཞུ་མཁན་མཁས་དབང་Daniel Goleman ད་ཁོ་ན་རྦད་དེ་ཅིག་ནུབ་ཕྱོགས་ནང་ལ་རྦད་དེ་མཁས་པ་ཆེན་པོ་ཆགས་བསྡད་ཡོད་རེད། ནང་ཆོས་ཡག་པོ་མཁྱེན་གྱི་ཡོད་རེད། ཉམས་ལེན་པ་རེད། ཨ་ནི་གཙོ་བོ་རྦད་དེ་སྐྱབས་མགོན་རིན་པོ་ཆེ་གི་ཅིག་དགོངས་པ་བཞེས་ཕྱོགས་དང་འདི་ཚོ་ཆ་ཚང་ཅིག་རྒྱུས་ཡོད་མཁན་རྦད་དེ་ནས་ཅིག་ཡིན་དུས་ཁོ་རང་གིས་གསུང་ཡ་ལ་ཕལ་ཆེར་ཅིག་ནུབ་ཕྱོགས་ལ་ད་secular ethics ཅེས་ཀྱི་ཐ་སྙད་བེད་སྤྱོད་བྱས་པ་ཡིན་ན་ཏོག་ཙམ་ཅིག་ད་ལྟ་སློབ་གྲྭ་ཁག་གི་སློབ་ཚན་ནང་ལ་སླེབས་ཡ་ཏོག་ཙམ་ཁག་པོ་བྱེད་ས་རེད། གང་ཡིན་ཟེར་ན་ཕ་མ་ཡེ་ཤུ་མགོ་མཁྲེགས་པོ་ཡོད་མཁན་མང་པོ་ཅིག་ཡོད་རེད། ད་དེ་ཚོའི་གི་སློབ་ཚན་ཅིག་ཆོས་ལུགས་དང་འགལ་ཟླ་འགྲོ་བའི་ཅིག་སློབ་ཚན་ཅིག་འཁྱེར་ཡོང་བ་ཡིན་ན་ཡང་ཅིག་ཁོ་རང་ཚོའི་ཆོས་ལུགས་ཀྱི་ཡིད་ཆེས་ལ་གནོད་ཀྱི་རེད་བསམ་གྱི་འདུག་ཡིད་འཚབ་ཡོང་གི་རེད། ཡོང་སྲིད་ཀྱི་རེད། བྱས་ཙང་འདི་ཡིན་དུས་secular བེད་སྤྱོད་མེད་པ་བྱས། ཡང་ན་ནི་universal ཡོངས་ཁྱབ་ཀྱི་བཟང་སྤྱོད། ད་ཡོངས་ཁྱབ་ཀྱི་བཟང་སྤྱོད་ཟེར་དུས་ཙམ་པ་ཡང་universal ཟེར་ཡ་ལ་ནུབ་ཕྱོགས་ལ་ཡང་དེ་དཀའ་ངལ་ཅིག་འཕྲད་ཡོང་གི་འདུག་རིགས་གཅིག་གིས་ཡང་universal ཟེར་ཏེ་ཡོངས་ཁྱབ་བཟང་སྤྱོད། ཡོངས་ཁྱབ་ཀྱི་ཐ་སྙད་ཅིག་ཡོད་རེད་བ་ལ། universal ཡོངས་ཁྱབ་ཀྱི་ཐ་སྙད་བེད་སྤྱོད་དེ་གཅིག་གིས་དཔེ་ཆ་ཚང་ལོ་ལ་ད་ག་པ་ཡིན་ན་གནས་ཚུལ་ཁོར་ཡུག་དང་གནས་སྟངས་ག་པ་ཡིན་ན་ཆ་ཚང་ལ་ཁོ་ཅིག་ཏག་ཏག་ཁོ་རང་ཅིག་འཇུག་པོ་ཡོང་ཐུབ་ཀྱི་ཡོད་པ། ངས་རྒྱ་ལ་སྨན་ཅིག་ལྟ་བུ་ཅིག་ད་རེད་ལ། ད་ཅིག་དེ་སྨན་གཅིག་གིས་དཔེ་ན་ཚ་ག་རེ་ཡིན་ན་ཕན་ཡ་སོ་ལོ། འོ་དེ་ནས་ཅིག་གིས་ད་ཕྱི་རྒྱལ་ལ་དེ་བཤད་སྲོལ་ཡོད་ར། འདི་ལ་ཐ་སྙད་དེ་one size fit all ཟེར་ཏེ། དཔེར་ན་ལྷམ་མ་བཟོ་ན་ལྷམ་གཅིག་གིས་དཔེ་རྐང་པ་ཅིག་ཆེ་ཆུང་ག་རེ་ཡིན་ན་ཚང་མ་ལ་ཏག་ཏག་ཅིག་རན་པོ་ཡོང་ཡ། འོ་དེ་ཡོང་ཡ་ཅིག་ཡོད་མ་རེད་ཟེར་གོ། ད་ཁོང་ཚོ་གི་ཅིག་སྤྱི་ཚོགས་སོ་སོ་ལ་གོམས་གཤིས་ཐ་དད་པ་ཡོད་རེད། ཁམས་དང་མོས་པ་ཐ་དད་པ་ཡོད་རེད། དེ་ཡིན་དུས་ཙམ་པ་ཅིག་ད་ལྟ་སློབ་ཁྲིད་ཀྱི་ད་བརྗོད་གཞི་གཅིག་གི་ཆ་ཚང་པ་ཁོར་ཡུག་དང་རིག་གཞུང་དང་ཅིག་ཐ་དད་པ་ཚང་མ་ལ་ཅིག་རན་པོ་ཡོང་ཡ་ཡོད་མ་རེད། བྱས་ཙང་འདི་ཡིན་དུས་universal ཟེར་ན་འགྲིག་གི་མི་འདུག་ཅེས་ནས་འདི་ལ་དགག་བྱ་ཅིག་སླེབས་དགོས་རེད། ད་ཅིག་འདུག་ཅེས་ཡོང་དུས་ཙམ་པ་ད་ཆ་ཚང་ཅིག་ལ་དཀའ་ངལ་ཅིག་ད་དུང་འཕྲད་ཡོང་དུས་ད་ཅིག་རན་ཤོས་དེ་ག་རེ་རེད་འདུག་ཅིག་ད་ཅིག་མི་མང་པོ་དང་གོ་བསྡུར་བྱས། ཨ་ནི་གྲོས་བསྡུར་བྱས་ཅིག་འདུག་བྱས་པའི་མཐའ་མ་དེ་ལ་ཨ་ནི་compassion based ethics བྱས་ན་ག་འདྲས་འདུག་ཅིག་བྱམས་བརྩེ་གཞི་ལ་བྱས་པའི་ཨ་ནི་བཟང་སྤྱོད། ད་དེ་གོང་ས་མཆོག་གིས་ཨ་ནི་ཅིག་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་གའི་གཞི་རྟེན་མ་སོང་ན་བྱམས་པ་དང་སྙིང་རྗེ་ཡིན་ཟེར་གསུང་གི་ཡོད་རེད་བ་ལ། དཔེར་ན་སྐྱབས་མགོན་རིན་པོ་ཆེ་ནས་ལྗགས་རྩོམ་གནང་བའི་ཕྱག་དེབ་དེ་ཚོ་ནང་ལ་དེ་བྱམས་བརྩེ་དེ་གཞི་རྟེན་ལྟ་བུ་ཡིན་ཟེར་བཀའ་གནང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ གོང་ས་མཆོག་ལ་དུ་ཡར་སྙན་སེང་ཞུས་པ་རེད། དེ་ཏག་ཏག་ཡག་པོ་འདུག་འདུག་བཀའ་གནང་ནས་བཀའ་འཁྲོལ་བྱས། ཨ་ནི་དེ་རིང་ཁ་སང་ང་ཚོས་ཀྱི་ད་Compassion Based Ethics བྱས་ནས་འོ་དེ་ལྟེ་གནས་དེ་གི་ཅིག་མིང་གི་ཟུར་དེ་ལ་Compassion Based Ethics ད་བྱམས་བརྩེ་གཞི་ལ་བཞག་པའི་ཅིག་སྤྱོད་ཚུལ་ཟེར་བ་རེད། ད་བཟང་སྤྱོད་ཀྱི་མིང་དེ་སླེབས་དེ་དེ་རེད་ལ། ད་ཕྱོགས་གཅིག་ནས་ཅིག་བྱམས་བརྩེ་གཞི་ལ་བཞག་པའི་ད་བཟང་སྤྱོད་དེ་ཅིག་ཚན་རིག་གི་རྒྱབ་རྟེན་ཡོད་པ་ཅིག་དགོས་དུས། ད་འདི་ནས་ནང་གི་ཅིག་བཟང་པོའི་ཡོན་ཏན་ཐོག་ལ་ཉམས་ཞིབ་བྱེད་མཁན་གྱི་སྡེ་ཚན་འདི་ད་ཁོ་Contemplative Science སྒོམ་སྒྲུབ་ཀྱི་ཅིག་ཚན་རིག་ཏུ་ཆགས་ཡོང་དུས། ཨ་ནི་སྒོམ་སྒྲུབ་ཚན་རིག་དང་བྱམས་བརྩེ་ལ་བརྟེན་པ་ཟེར་བ་རེད། བྱམས་བརྩེ་གཞི་ལ་བྱས་པའི་ཨ་ནི་བཟང་སྤྱོད་བསྟི་གནས་ཟེར་བྱས་མིང་བཏགས་པ་དེ་དུ་བྱུང་བ་རེད། ཁྱེད་ལ་ད་ལྟ་Social Emotional Ethics Learning རྣམ་པ་ཚོས་ད་ལྟ་མཁས་པ་ཚོས་འདི་བསྟི་གནས་ཁང་འདིའི་བསླབ་གཞིའི་གཏན་འབེབས་དང་འབྲེལ་བའི་ཐོག་ལ་ཡ་Social Emotional Learning ད་ལྟ་SEL འདི་2.4ལ་ནི་རྣམ་པ་ཚོས་ངོས་འཛིན་གནང་གི་ཡོད་ས་རེད། དེ་སྔ་ཡོད་པ་འདི་ཨ་ནི་ཡང་ཅིག་འདི་ག་ལ་ཡ་དུས་ཚོད་ཀྱི་འགྱུར་བ་ལ་གཞིགས་པའི་གི་ཨ་ནི་སྟོང་པ་ཁ་སྐོང་གནང་བ་དེ་འདྲས་ཅིག་གི་ངོས་འཛིན་གནང་དགོས་ས་རེད། འདི་ལ་ཡ་ཅིག་གསར་བ་ག་འདྲ་འདྲ་ཅིག་ཁ་སྣོན་གནང་ཡོད་རེད། ལགས་རེད་ལ། ད་དེ་དྲི་བ་དེ་དཔེ་གལ་ཆེན་པོ་ཅིག་རེད་ཤག་ལ། ད་དེ་ཅིག་རོབ་ཙམ་ཞུས་པ་ཡིན་ན། ད་གོང་ས་མཆོག་ནས་ཅིག་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཀྱི་ཅིག་སློབ་ཚན་ད་ཅིག་བསྐྲུན་ཡ་དང་། ད་ནི་དེ་ཅིག་ཤེས་ཡོན་གྱི་ད་ལམ་ལ་ཡོང་ཡ་གི་ད་དགོངས་པ་དུ་བཞེས་གནང་དགོས་རེད་བ་ལ། བྱས་ཙང་དེ་ཡིན་དུས་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་གི་བརྗོད་གཞི་ཅིག་ཡོད་རེད་བ་ལ། བརྗོད་བྱ་དེ་ཚོ་དེ་གཙོ་བོ་ད་ཅིག་ནང་གི་ཅིག་སེམས་རྒྱུད་ཅིག་འདུལ་བའི་ཐོག་ནས་ཡོང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། བྱམས་པ་དང་སྙིང་རྗེ་དང་དེ་ཚོ་གཞི་ལ་བཞག་ནས་ཡོང་དགོས་ཡ་ཆགས་དུས། ད་དཔེར་ན་ནུབ་ཕྱོགས་ལ་ཆ་བཞག་པ་ཡིན་ན། ནུབ་ཕྱོགས་ལ་ད་ལྟ་དེ་རིང་ཁ་སང་ཅིག་ད་གསར་བརྗེ་ཟེར་ན་མི་འདུག་ཅིག་ཤེས་ཡོན་གྱི་ནང་ལོགས་ལ་ཨ་རེ་ཅིག་སྲོལ་རྒྱུན་གྱི་ཅིག་སློབ་གཉེར་སྤྲད་ཡ་ཅིག་ཡོད་རེད་བ། ཁོ་ཅིག་ཨང་རྩིས་ལ་སོགས་པ་དང་ཕ་གི་དེ་ཅིག་རྒྱུགས་སྤྲོད་བཏང་ནས་ཅིག་ཨང་ཀི་མཐོ་དམན་ག་འདྲ་སླེབས་ཀྱི་འདུག་དེ་ཙམ་མ་ཡིན་པ་རྩ་བའི་མི་ཡི་བཟང་པོའི་ཁྱད་ཆོས་ཅིག་བྱམས་པ་སྙིང་རྗེ་ཨ་ནི་ཅིག་ད་ག་ནང་བཞིན་སྤྱོད་ལམ་ཡག་པོ་དགོས་ཡ་དང་དེ་ཚོ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཡོད་པ་ངོས་འཛིན་བྱས་བྱས། ཨ་ནི་ཅིག་སློབ་གཉེར་ནང་ལ་ཡང་ཁོང་ཚོས་ཀྱི་ཅིག་སློབ་གཉེར་གྱི་དུ་སྡེ་ཚན་ཅིག་ཏུ་ད་ལྟ་ཅིག་རྒྱ་ཆེན་པོ་བྱས་ཤིག་འགྲོ་གི་ཡོད་རེད་ལ། ད་དེའི་མིང་དེ་ལ་Social Emotional Learning བྱས་ནས་དཔེར་ན་ད་Social ཟེར་དུས་ཕལ་ཆེར་ཚོགས་སྤྱོད་དང་ཨ་ནི་ཅིག་སེམས་མྱོང་ད་Emotional ད་མྱོང་ཚོར་ཟེར་ན་སེམས་མྱོང་གི་ཅིག་བསླབ་གཞི་ཟུར་དུ་བྱས་བྱས་དུ་རྒྱ་ཆེན་པོ་འགྲོ་བསྡད་ཡོད་རེད་ལ། དེ་གི་ལ་ཨ་རི། ཨ་རི་དང་ཡུ་རོབ་ཕལ་ཆེར་ཧ་ལམ་ཞེ་པོ་ཁྱབ་ཆེན་པོ་རེད། ད་སློབ་གྲྭ་ཆ་བཞག་ན་ཕལ་ཆེར་སྟོང་ཕྲག་བརྒལ་ནས་དུ་ད་ལྟ་དེ་སློབ་ཚན་དུ་ཡོད་མཁན་ཕལ་ཆེར་སྟོང་ཕྲག་བརྒལ་ནས་ཡོད་རེད། ཨ་ནི་ད་ག་ནང་བཞིན་དེ་སློབ་ཚན་ལ་ཆ་བཞག་ཡིན་ན་ཁོ་རང་ཚོ་གི་སྒྲོམ་གཞི་ཅིག་ཡོད་རེད། ད་སྒྲོམ་གཞི་གཞི་ལ་བྱས་ནས་སློབ་ཚན་ཡང་འདྲ་མི་འདྲ་མང་པོ་ཡོད་རེད། ཕལ་ཆེར་ད་15 20ཙམ་ཡོད་ཀྱི་མ་རེད། བྱས་ཙང་དེ་ཡིན་དུས་གོང་ས་མཆོག་གི་ཅིག་དགོངས་པ་གཞིར་བཟུང་གིས་ད་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སྒྲོམ་གཞི་རེད། ཨ་ནི་ཅིག་སློབ་ཚན་འདི་ཚོའི་ཅིག་ད་ཅིག་ཕྱོགས་མང་པོ་ནས་ཡང་ཅིག་ད་ལྟ་Social Emotional Learning ད་ལྟ་ཚོགས་སྤྱོད་དང་སེམས་མྱོང་གི་བསླབ་གཞི་ཅིག་ཡོད་རེད་བ། དེ་ཚོ་དང་ཡང་ཅིག་ཐུན་མོང་བརྗོད་གཞི་ཐུན་མོང་བ་མང་པོ་ཅིག་ཡོད་རེད་ལ། ད་རེད་དེ། ད་ལྟ་Social Emotional Ethical Learning བྱས་ནས་ང་ཚོས་ད་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གིས་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་དེ་ཐ་སྙད་གསར་བ་དེ་བེད་སྤྱོད་བཏང་བ་རེད། Social Emotional Ethical Learning ཚོགས་སྤྱོད་དང་སེམས་མྱོང་ཨ་ནི་དང་ཨ་ནི་ཅིག་བཟང་སྤྱོད་ཟེར་བ་རེད། ད་སྤྱོད་ཚུལ་གྱི་བསླབ་གཞི་བྱས་བྱས་འདུག་འོ་ད་དེ་རྩ་བའི་ཅིག་བརྗོད་གཞི་བརྗོད་བྱ་ཐུན་མོང་བ་ཡོད་པ་གང་ཞིག་ལ་དེ་སྒང་ལ་འཕར་མ་ཅིག་མང་པོ་ཅིག་སླེབས་ཡོང་གི་རེད། དཔེར་ན་གཅིག་དེ་ཁོང་ཚོ་attention training ཟེར་ཏེ་ད་ང་ཚོས་ཅིག་སེམས་རྩེ་གཅིག་པ་ཟེར་ན་འགྲིག་གི་རེད། ད་ལྟ་ཡིན་ན་གཙོ་བོ་དེ་ཅིག་ང་ཚོ་ཅིག་དཔེར་ན་རྣམ་གཡེང་ཅིག་ཡོད་རེད་བ། ཤེས་པ་ལ་ད་རྣམ་གཡེང་ཞེ་པོ་ཡོང་ཡ་ཅིག་ཡོད་རེད་བ། ད་རྣམ་གཡེང་མ་ཡོང་བ་བྱས་རྣམ་གཡེང་ཉུང་དུ་བཏང་ནས་ཨ་ནི་ཅིག་ད་སེམས་གནས་སུ་ར་སེམས་ད་ཅིག་རྩེ་གཅིག་པ་དེ་ཅིག་ཕྱི་ལ་དམིགས་པ་མ་ཡིན་པ་ནང་གི་ཅིག་སོ་སོ་གི་མྱོང་བ་དང་ཚོར་བ་དང་ད་དེ་ཚོ་ དེ་ཚོ་ལ་ཅིག་ངོས་འཛིན་གྱི་ཡོང་ཡ་གི་ཆེད་དུ་ཨ་ནི་ཅིག་དེ་ནས་ཀྱི་ཅིག་དྲན་པ་དང་ཤེས་བཞིན་ལྟ་བུ། འོ་དེ་ནས་ཀྱི་ལམ་ལུགས་དང་འདི་ཚོ་ད་གལ་ཆེན་པོ་ཡིན་པ་དེ་ཁོང་ཚོས་ཀྱི་ཅིག་མཐོང་བསྡད་ཀྱི་ཡོད་རེད་ལ། ང་ཚོའི་སློབ་ཚན་འདི་ནང་ལ་ད་དེ་ཅིག་ད་ལྟ་གལ་ཆེ་བ་ཅིག་དེ་སླེབས་ཡོང་གི་རེད། ད་ཅིག་དྲན་པ་དང་ཤེས་བཞིན་བསྐྱང་ཡ་དང་ཨ་ནི་དེ་ལ་བརྟེན་ནས་ནི་ཅིག་སེམས་རྩེ་གཅིག་པ་དེ་ཚོ་ཡག་པོ་ཡོང་ཡ་དང་། ད་དེ་དྲན་པ་དང་ཤེས་བཞིན་འདི་ང་ཚོ་ད་ཅིག་སྤྱོད་ལམ་བཟང་པོ་ཡོང་ཡ་ལ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད་བ། བྱས་ཙང་འདི་ཅིག་སླེབས་ཡོང་གི་རེད། གཉིས་པ་དེ་ལ་བྱམས་པ་དང་བརྩེ་བ། བྱམས་བརྩེ་དེ་ད་བྱམས་བརྩེ་ལྟ་བུ་ཆ་བཞག་པ་ཡིན་ན་བྱས་ཙང་ད་ལྟ་དེ་social emotional learning གི་བསླབ་གཞིའི་ནང་ལ་ཅིག་རེ་ཟུང་གིས་བཤད་ཤེས་ཀྱི་ཡོད་རེད་དེ། དེ་ཡང་ཅིག་བྱམས་པ་དང་བརྩེ་བ་འགྲུབ་ཡ་དང་འདི་ཚོ་དེ་ཅིག་གསལ་པོ་ཅིག་དང་དེ་ནི་ཕལ་ཆེར་ཡོད་ས་མ་རེད། བྱས་ཙང་འདི་ཡིན་དུས་དཔེར་ན་ད་གིན་ཞུས་པ་ནང་བཞིན་མཁས་དབང་Daniel Goleman གྱིས་གསུངས་དུས་ཙམ་པ་social emotional learning གི་སློབ་ཚན་འདི་ཚོ་ནང་ལ་ད་འཕར་མ་དགོས་ཡ་དེ་ག་རེ་དགོས་ཀྱི་འདུག་གཅིག་དེ་ད་ལྟ་attention training ཟེར་ཡ་དེ་ད་ཅིག་དེ་ཅིག་སེམས་རྩེ་གཅིག་སྒྲུབ་ཡ་དང་དྲན་པ་དང་ཤེས་བཞིན་ཅིག་བསྐྱང་ཅིག་གོང་འཕེལ་དུ་བཏང་ཡ་གི་ཐབས་ལམ་གཅིག་དེ་ནས་དེ་བྱམས་པ་དང་བརྩེ་བ་གི་ཅིག་སྦྱོང་བརྡར་དེ་གཉིས་དེ་དཔེ་ད་འདི་ཚོ་ནང་ལ་ད་ཡོད་མ་རེད། བྱས་ཙང་འདི་གལ་ཆེན་པོ་ཅིག་རེད་ཤག་འདི་དགོས་ཀྱི་འདུག་ཟེར་ནས། ད་གསུམ་པ་དེ་ལ་ད་ཡང་ཅིག་བཟང་སྤྱོད་ཅིག་ད་དཔེར་ན་དྲན་པ་དང་ཤེས་བཞིན་གྱི་ཐོག་ནས་ཨ་ནི་ཅིག་སོ་སོའི་དེ་ཅིག་སེམས་རྒྱུད་འདུལ་ཡ་དང་སྤྱོད་ཚུལ་བཟང་དུ་བཏང་ཡ་དང་འདི་ཚོ་ད་ཡང་ཅིག་དམིགས་བསལ་གྱི་སློབ་ཁྲིད་དེ་ཚོ་ཡང་སློབ་ཚན་དེ་ཚོ་ནང་ལ་གསལ་གྱི་ཡོད་ས་མ་རེད། བྱས་ཙང་དེ་ཡིན་དུས་ང་ཚོ་དེ་ནང་ལ་ད་ཡང་ཅིག་དམིགས་བསལ་གྱི་ད་བཟང་སྤྱོད་དེ་དྲན་པ་དང་ཤེས་བཞིན་དང་ད་བྱམས་པ་བརྩེ་བ་ཐོག་ནས་ཅིག་ཉིན་རེའི་སྤྱོད་ལམ་ལ་འགྱུར་བ་བཏང་ཡ་གི་ད་དེ་སློབ་ཁྲིད་ནང་ལ་ཅིག་སླེབས་ཡོང་དུས་ཙམ་པ་དེ་འདི་གསུམ་དེ་ད་ཅིག་འཕར་མ་ལྟ་བུ་ཆགས་ཡོང་གི་རེད། བྱས་ཙང་འདི་ཡིན་དུས་མཁས་དབང་Daniel Goleman ཁོ་རང་གིས་གསུང་ཡ་ལ་ད་དེ་SEL གི་རིམ་པ་གཉིས་པ་ལ་ངོས་འཛིན་བྱེད་ཆོག་ས་རེད། ད་ང་ཚོའི་སློབ་ཚན་དེ་འདི་གསུང་གི་ཡོད་རེད་ལ། ད་དེ་ཙམ་དུ་མ་ཟད་ད་ལྟ་Linda Lantieri ཞུ་མཁན་ཨ་མ་ཅིག་ཡོད་རེད་ལ། ད་དེ་ཆ་བཞག་པ་ཡིན་ན་དེ་social emotional learning གི་ད་ཁོར་ཡུག་དེ་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ད་དཔེ་དེ་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། ད་མོ་རང་ ཐོག་མ་འཁྱེར་ཡོང་མཁན་ཁོ་རང་ཆགས་ཀྱི་ཡོད་རེད། ཕལ་ཆེར་དེ་ད་ཐོག་མ་སྲོལ་གཏོད་མཁན་ནང་ལ་ད་ཁོ་རང་ཚོ་ཁག་ཁ་ཤས་ཅིག་ཡོད་རེད་ལ། Daniel Goleman རེད། Mark Greenberg རེད། Linda Lantieri ཞུ་མཁན། ད་ལྷག་པར་དུ་Linda Lantieri ཆ་བཞག་ན་ཨ་མ་དེ་ཆུང་དུས་ནས་དེ་དགེ་རྒན་བྱས་བྱས་དཔེ་དེ་གཞི་རིམ་དང་དེ་ཚོ་ལ་དགེ་རྒན་བྱས་ད་ཉམས་མྱོང་གིས་ཚོས་བསྡད་ཡོད་རེད་བ། བྱས་ཙང་དཔེ་དེ་དེ་རིང་ཁ་སང་ད་ཅིག་སྡེ་ཚན་ད་སློབ་ཚན་འདི་ཚོ་ནང་ལ་ཅིག་ཆ་འཇོག་ཚད་འཛིན་བྱེད་དགོས་ས་དཔེ་གཙོ་བོ་ཅིག་མོ་ཆགས་བསྡད་ཡོད་རེད་ལ། མོ་གི་དེ་ཅིག་ཕྱག་དེབ་དང་དེ་ཚོ་དེ་ཡིན་དུས་མོ་རང་གི་ཐོག་ནས་ཆ་བཞག་པ་ཡིན་ན་ང་ཚོའི་ལས་རིམ་འདི་ལ་མཉམ་ཞུགས་གནང་ནས་ང་ཚོའི་གི་སྒྲོམ་གཞི་དེ་ཧ་ཅང་གི་དཔེ་ད་གཏིང་ཟབ་པོ་རྒྱ་ཆེན་པོ་ཆ་ཚང་ཚང་བསྡད་པ་ཞུ་བཞག་དགོས་འདུག་ད་དེ་ནང་བཞིན་ད་ད་ལྟའི་ཆ་ལ་ཡོད་པའི་ཅིག་SEL གི་སློབ་ཚན་མང་པོ་ཅིག་ཡོད་རེད་བ། ད་ག་ནང་བཞིན་དེ་ཙམ་དུ་མ་ཟད་ཡང་ཅིག་mindfulness ཅིག་དྲན་པ་ཉེར་བཞག་གཞི་ལ་བྱས་པའི་ཡང་ཅིག་སློབ་ཚན་ག་ལ་གང་འཚམ་ཅིག་ཡོད་རེད་ལ། དེ་ཚོ་ཡོངས་རྫོགས་ནང་ལ་ང་ཚོ་ནང་བཞིན་ཅིག་སྒྲོམ་གཞི་ཅིག་གཏིང་ཟབ་པོ་དང་ཆ་ཚང་བ་དེ་འདྲ་མི་འདུག་ཅེས་ཅིག་མོ་རང་གི་ཐོག་ནས་ཡིན་ན་ཞེ་དྲག་ཅིག་སེམས་ཤུགས་འཕར་བྱས། ཨ་ནི་རྩ་བའི་ཅིག་གོང་ས་མཆོག་ལ་མཐའ་གཅིག་ཏུ་བརྩི་བཀུར་ཡོད་མཁན་ཅིག་རེད་ལ། བྱས་ཙང་དེ་ཡིན་དུས་དེ་ནས་ཀྱི་ཐོག་ནས་ཆ་བཞག་པ་ཡིན་ན། ཨ་མ་Linda Lantieri ཆ་བཞག་པ་ཡིན་ན་མོ་རང་གི་ཐོག་ནས་ང་ཚོ་ལས་རིམ་འདི་ལ་མཉམ་ཞུགས་གནང་ཆེད་དུ་གནང་དགོས་པ་རེད་ལ། ལགས་སེ། རྒན་ལགས་ངས་བཀའ་འདྲི་ཞུ་ཡ་གཙོ་བོ་གཅིག་འདི་ད་འདི་ཆགས་སྡོད་ཀྱི་ཡོད། རིང་མིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་དབུ་འབྱེད་གནང་ལ་ཉེ་བ་འདི་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ལ་མ་བརྟེན་པའི་གི་བཟང་སྤྱོད་གཞི་རྩར་བཞག་པའི་ད་བྱམས་བརྩེའི་ཐོག་ནས་ད་ལྟ་སྒོམ་སྒྲུབ་ཀྱི་བསྟི་གནས་ཁང་འདི་ད་དབུ་འབྱེད་གནང་བའི་མཇུག་ལ་ག་རེ་ག་འདྲས་འགྲོ་གི་རེད་ཅིག་ཞུ་ཡས་ཡོད་རེད་བ། ལགས་རེད་ལགས། དགེ་རྒན་ག་འདྲས་གནང་གི་རེད། སློབ་གྲྭ་བདམས་ཚར་རེད་པས། ག་འདྲས་འགྲོ་གི་རེད། ལས་རིམ་སྐོར་ལ་ཡ་ངོ་སྤྲོད་གནང་། ལགས་རེད་ལགས། ད་དེ་ད་ལྟ་སློབ་ཚན་ད་སྒྲོམ་གཞི་དེ་བསྒྲིགས་ཚར་རེད་ལགས། ད་སྒྲོམ་གཞི་གཞི་ལ་བྱས་ནས་སློབ་ཚན་ཁག་རིམ་པ་གསུམ་བཟོ་བཞིན་པ་རེད། གཞི་རིམ་འབྲིང་རིམ་སློབ་གྲྭ་ཆེ་བ་དང་high school ཟེར་ཏེ། འོ་འདི་ཚོའི་བརྗོད་བྱ་སྤྱི་ཟླ་7པའི་ནང་ལོགས་ལ་ད་གཏན་འཁེལ་ཡོང་གི་རེད། བྱས་ཙང་འདི་ཡིན་དུས་སྤྱི་ཟླ་7པ་ལ་བརྗོད་བྱ་གཏན་འཁེལ་ཡོང་དུས་ཨ་ནི་སློབ་གྲྭ་ཁག་ཁ་ཤས་ཅིག་ལ་ང་ཚོས་ད་ཅིག་དགེ་རྒན་ཚོ་ལ་སྦྱོང་བརྡར་སྤྲད། དེ་ནས་ཨ་ནི་ཅིག་ཚོད་ལྟའི་ཅིག་ཚུལ་དུ་ད་སྤྱི་ཟླ་9པ་10པ་དེ་བར་ལ་དགེ་རྒན་ཚོའི་ཐོག་ནས་ཕ་གི་ཁོ་རང་ཚོས་ཅིག་སློབ་གྲྭ་ནང་ལ་སློབ་ཁྲིད་གནང་ཡ་རེད་ལ། བྱས་ཙང་འདི་ ད་ལྟ་feasibility study ཟེར་གྱི་འདུག feasibility ད་ཚོད་ལྟ་ཟེར་ཁོ་ད་རན་པོ་འདུག་མི་འདུག་ཅིག་ཞིབ་འཇུག་གནང་ཡ་ཆེད་དུ། འོ་དེ་བྱས་ན་བརྒྱད་པ་དགུ་པ་ནས་འདུག་སེ་གནང་ཡ་རེད་ལ། ད་རྩ་བའི་དེ་བསྟི་གནས་དེ་དབུ་འབྱེད་དེ་ད་སྤྱི་ཟླ་10པ་ལ་གནང་ཡ་རེད། ད་དེ་སྐྱབས་མགོན་རིན་པོ་ཆེ་ཨེ་མོ་རི་ལ་ཆིབས་བསྒྱུར་དེ་སྤྱི་ཟླ་10པ་ནང་ལ་བསྐྱང་གི་ཡོད་ཙང་། ད་དེ་དང་ཆིབས་བསྒྱུར་དེ་དང་སྟབས་བསྟུན་ནས་ཨ་ནི་དབུ་འབྱེད་དེ་བསྟི་གནས་ཁང་གི་དབུ་འབྱེད་དེ་སྤྱི་ཟླ་10པ་ལ་གནང་ཡ་རེད། ད་དེ་ལ་ཆ་བཞག་པ་ཡིན་ན་ཅིག་དབུ་འབྱེད་སྐབས་ལ་ཆ་བཞག་པ་ཡིན་ན་ལས་རིམ་ཁག་ཁ་ཤས་ཅིག་ཡོད་རེད་ལ། ད་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ནས་ད་དེ་ནས་ཕར་ཕྱིན་ནས་དཔེར་ན་སློབ་གྲྭ་ཁག་ལ་ཅིག་ད་ཅིག་དངོས་གཞི་ལག་བསྟར་བྱས་ཏེ་ཏོག་ཙམ་ད་འགོར་གྱི་རེད་བ། ད་འདི་སྔོན་ལ་ཨ་རེ་ཅིག་ད་སློབ་ཚན་བཟོས་བཞག་པ་དེ་ཕར་བསླབ་བྱས་ཨ་ནི་འདི་གི་གྲུབ་འབྲས་ག་འདྲས་ཐོན་གྱི་འདུག་དཔེར་ན་སློབ་སྦྱོང་ཡར་རྒྱས་འགྲོ་ཡ་ལ་ཕན་གྱི་འདུག་སློབ་ཕྲུག་ཚོ་ཁོ་རང་ཚོ་གི་སྤྱོད་པ་བཟང་དུ་འགྲོ་ཡ་ལ་ཕན་གྱི་འདུག་སྤྱོད་པ་ངན་པ་དེ་ཅིག་མར་ཆག་ཡ་ལ་ཕན་གྱི་ཡོད་མེད། ཨ་ནི་ད་ག་ནང་བཞིན་ཁོ་ཚོ་ཨ་ནི་ཅིག་སེམས་ཀྱི་དཀའ་ངལ་དང་ཨ་ནི་ཅིག་འདི་ཚོ་ཉུང་དུ་འགྲོ་ཡ་ཕན་གྱི་ཡོད་མེད། ད་དེ་ཚོ་ཅིག་ཉམས་ཞིབ་བྱེད་དགོས་པ་རེད་བ། དེ་ལ་ད་ད་ལྟའི་ཆ་ལ་ཨ་ལེ་ཐོག་མ་ཅིག་ཚང་མ་ལོ་ལ་ཅིག་ལག་པ་འཆང་ན་ཁོ་སྙོབ་ཐུབ་ཀྱི་མ་རེད་བ། བྱས་ཙང་དེ་ཡིན་དུས་ཁག་ཁ་ཤས་ཅིག་ལ་སློབ་གྲྭ་ཁ་ཤས་ཅིག་བདམས་ཡོད་རེད། ད་དཔེར་ན་ཨ་རི་ལ་ཆ་བཞག་པ་ན་ཨེ་ཊ་ལན་ཊ་དང་ཨེ་མོ་རི་གཙུག་ལག་སློབ་གཉེར་ཡོད་ས་གི་གྲོང་ཁྱེར་དེ་ནང་ལ་གཅིག་ད་ག་ནང་བཞིན་ཁོ་ལོ་ར་ཌོ་མངའ་སྡེ་ནང་ལ་ཡང་སློབ་གྲྭ་ཁག་གཅིག་གཉིས་ཤིག་ཡོད་རེད། ཨ་ནི་ད་ག་ནང་བཞིན་ཨ་རི་གི་ནང་དུ་མངའ་སྡེ་ཨི་ལི་ནོས་ནང་གི་གྲོང་ཁྱེར་པི་ཨོ་རི་ཡ་ཞེས་གཅིག་བྱས། ད་རྒྱ་གར་ནང་ལ་སློབ་གྲྭ་ཁག་ཁ་ཤས་བྱས། ཨ་ནི་ཁེ་ན་ཌ་གི་སློབ་གྲྭ་ཁག་ཁ་ཤས་བྱས། འོ་དེ་འདི་ནས་ཅིག་ནང་ལ་ཨ་ལེ་དང་པོ་ཅིག་ཉམས་ཞིབ་འགོ་ཚུགས་ཡ་དེ་ད་ས་གནས་དེ་ནས་ལྔ་ཙམ་ལ་འདུག་འགོ་ཚུགས་ཡ་ཅིག་ཡོད་རེད། དེ་ནས་རྒན་ལགས་ངས་བཀའ་འདྲི་ཞུ་ཡའི་གཙོ་བོ་གཅིག་དེ་འདི་ཆགས་བསྡད་ཀྱི་ཡོད། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ཕྱི་ཟླ་10པའི་ནང་ལ་དབུ་འབྱེད་གནང་ལ་ཉེ་བའི་བསྟི་གནས་ཁང་འདི་དང་ཨ་ནི་གདན་ས་གྲྭ་ཚང་ཁག་ལ་ཡ་ཚན་རིག་ཟབ་སྦྱོང་གནང་བའི་འདིའི་བར་ལ་ཡ་འབྲེལ་བ་ག་རེ་གཟིགས་གནང་གི་ཡོད་ན་རྒན་ལགས་ཀྱིས། ལགས་རེད་ལགས། ད་ལས་རིམ་འདིའི་བར་ལ་འབྲེལ་བ་དེ་ཏོག་ཙམ་རྒྱ་ཆེ་ས་ནས་གཟིགས་པ་ཡིན་ན་རེད་བ་ལགས། དཔེར་ན་བསྟི་གནས་ད་སྒོམ་སྒྲུབ་ཚན་རིག་དང་བྱམས་བརྩེ་གཞི་ལ་བྱས་པའི་ཅིག་བཟང་སྤྱོད་ཀྱི་བསྟི་གནས་དེ་གི་ད་ལས་རིམ་གཙོ་བོ་དེ་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ལས་རིམ་དེ་གཙོ་བོ་ཆགས་ཀྱི་ཡོད་རེད། ཤེས་ཡོན་གྱི་ལམ་གྱི་ཐོག་ནས། ད་དེ་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྤེལ་ཟེར་དུས་ཙམ་པ་ད་གཙོ་བོ་ཅིག་ནང་གི་དེ་བྱམས་པ་དང་བརྩེ་བ་ལ་སོགས་པ་དང་ནི་ཅིག་ད་ག་ནང་བཞིན་ཅིག་སེམས་རྒྱུད་འདུལ་ཡ་དང་དེ་ནས་ཀྱི་ཐབས་ལམ་དེ་ཚོ་མང་པོ་ཅིག་སླེབས་ཡོང་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཅིག་ཤེས་ཡོན་འདི་ཕྱུག་ཏུ་བཏང་ཡ་དང་ཅིག་གོང་འཕེལ་དུ་བཏང་བ་དེ་བཏང་བ་ལ་ད་དཔེར་ན་ཅིག་ང་ཚོའི་ད་ནང་པའི་དགེ་འདུན་པ་ཆ་བཞག་པ་ཡིན་ན་དེ་གི་ད་ཅིག་གསན་བསམ་གནང་ཡ་གི་གོ་སྐབས་དེ་ཞེ་པོ་ཅིག་ཡག་པོ་ཡོད་རེད་བ། དེ་དཔེ་རིག་གཞུང་ཕྱུག་པོ་རེད། ད་ག་ནང་བཞིན་ཨ་ནི་ཅིག་དེ་སློབ་སྦྱོང་ལ་མ་སོང་ན་དཔེ་ཞེ་པོ་ཅིག་དཔེ་གཏིང་ཟབ་པོ་དང་དཔྱིས་ཕྱིན་པ་བྱས་ནས་འདུག་གནང་གི་ཡོད་རེད་བ། བྱས་ཙང་དེ་ཡིན་དུས་དགེ་འདུན་པ་ཚོའི་ཐོག་ནས་ཅིག་དེ་རིང་ཁ་སང་གི་ཚན་རིག་གི་གནས་སྟངས་དེ་མཁྱེན། ཨ་ནི་ཅིག་ཉམས་ཞིབ་གནང་ཡ་གི་ཐབས་ལམ་དེ་ཚོ་མཁྱེན་པ་ཡིན་ན་ཚན་རིག་པ་དང་མཉམ་འབྲེལ་གྱི་ཐོག་ནས་ཅིག་ད་ནང་གི་ཅིག་བཟང་པོའི་ཡོན་ཏན་དེ་ཚོ་ངོས་འཛིན་གནང་ཡ་རེད། དེ་གོང་འཕེལ་དུ་བཏང་ཡ་དེ་འོ་དེ་ཚོ་ཨ་ནི་འདི་དང་འབྲེལ་ནས་ཨ་ནི་ཅིག་དེ་ཐོག་ནས་ཨ་ནི་ཅིག་ཕན་ཐོགས་ཅིག་གྲུབ་འབྲས་ལ་མ་སོང་ན་ད་དཔེ་ཅིག་སེམས་ཀྱི་བདེ་སྐྱིད་རེད། གཟུགས་པོའི་བདེ་སྐྱིད་རེད། ཅིག་ད་ག་ནང་བཞིན་ཨ་ནི་ཅིག་མི་གཞན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་འབྲེལ་བ་དེ་ཅིག་བཟང་དུ་འགྲོ་ཡ་དང་འདི་ཚོ་ཚང་མ་ལ་ཡ་ཅིག་ཉམས་ཞིབ་ཅིག་ཟུང་འབྲེལ་གྱི་ཐོག་ནས་གནང་ཡ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་དགེ་འདུན་པ་ཚོ་གི་ཚན་རིག་གི་ཅིག་སློབ་གཉེར་གནང་ཡ་དེ་ཅིག་མ་འོངས་པ་ལ་ཅིག་ད་ཅིག་ཤེས་བྱ་ཡོན་ཏན་དཔེ་ད་ནང་གི་བཟང་པོའི་ཡོན་ཏན་དེ་ཚོ་གོང་འཕེལ་དུ་བཏང་ཡ་ལ་དཔེ་གལ་ཆེན་པོ་དེ་ཆགས་ཡོང་གི་རེད། ཕ་གི་བསྟི་གནས་ཀྱི་ད་ལས་རིམ་གཙོ་བོ་དེ་ཅིག་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད། བཟང་སྤྱོད་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་གོང་འཕེལ་བཏང་ཟེར་དེ་གཙོ་བོ་ད་ནང་གི་སེམས་རྒྱུད་ཀྱི་ཡོན་ཏན་བཟང་པོ་དེ་ཚོ་ཅིག་གོང་འཕེལ་དུ་བཏང་ཡ་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད་བ། ལགས་སེ། རྒན་ལགས་ད་ལྟ་ཚན་རིག་ལས་འཆར་འདི་གོམ་པ་དང་པོ་དུ་མ་སོང་ནས་2008ནས་13བར་ལ་ཡ་ས་རཱ་བསྟི་གནས་ཁང་ལ་ཡ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ལ་ཡ་ཆོས་བརྒྱུད་རིས་མེད་ཀྱི་དགེ་འདུན་པ་ཚོ་ལ་ཡ་ཕུལ་བཞག་དངོས་གཞི་ལག་བསྟར་གནང་ཡ་དེ་2014ནས་ད་ལོ་དྲུག་གི་སློབ་ཚན་གཏན་འབེབས་ཐོག་ནས་ད་ལྟ་འགྲོ་མུས་ཅིག་ཆགས་བསྡད་ཀྱི་འདུག་འདི་ནང་ལོགས་ལ་ཡ་གདན་ས་ཁག་གསུམ་རེད། ད་ལོ་ནས་ཨ་ནི་བཙུན་མ་རྣམ་པ་ཚོ་ཡང་ཚན་རིག་གོ་སྐབས་ཅིག་གནང་བསྡད་པ་ཆགས་བསྡད་ཀྱི་འདུག་གལ་སྲིད་ངས་རྒན་ལགས་འདི་བཀའ་འདྲི་ཞུས་པ་ཡིན་ན་ད་བར་ལ་ཡ་ཨ་ནི་དགོན་པ་གྲྭ་ཚང་ཅིག་གི་དགེ་འདུན་པ་ག་ཚོད་ལ་ཡ་ཚན་རིག་གི་ཟབ་སྦྱོང་སློབ་སྦྱོང་ཐོབ་ཡོད་རེད། ཨ་ནི་འདིའི་གི་གྲུབ་འབྲས་ཐོག་ལ་ཡ་ཨ་ནི་ཅིག་གི་ཐུགས་ཞིབ་ག་འདྲ་རེ་བྱུང་ཡོད་ན། ལགས་རེད་ལགས། ད་འདི་གི་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཨ་ལས་2008ནས་13བར་དུ་ཨ་ལས་ཚོད་ལྟའི་ཚུལ་དུ་ད་ཅིག་སློབ་ཚན་བཟོས་པ་དང་མཉམ་དུ་ཚོད་ལྟ་གི་ཆེད་དུ་ཨ་ནི་ཅིག་ ཕལ་ཆེར་དགོན་སྡེ་22ནས་དགེ་འདུན་པ་91འདུག་དེ་རྡ་རམ་ས་ལ་ལ་ཚུར་གདན་འདྲེན་ཞུས། ཨ་ནི་དེ་ལ་བདུན་ཕྲག་ལོ་རེ་རེ་ལ་བདུན་ཕྲག་དྲུག་རིང་ལ་ཟབ་སྦྱོང་ཕུལ་བྱས་འདུག་ཚོད་ལྟ་འདུག་བྱས་བྱས། ད་2014ནས་བྱས་ནས་འདི་སློབ་ཚན་བཟོས་པ་དེ་ད་ལོ་དྲུག་གི་སློབ་ཚན་བཟོས་པ་དེ་ཨ་ནི་ཅིག་ཨ་ལས་ཅིག་དགོན་སྡེ་ཁག་གི་ད་སློབ་ཚན་རང་གི་ནང་ལ་སླེབས་པ་བྱས། ད་ཨ་ནི་དེ་དངོས་གཞི་ལག་བསྟར་དེ་2014ནས་འདུག་བྱུང་བ་རེད་ལ། ད་ད་ལོ་ལོ་བཞི་པ་ཆགས་བསྡད་ཡོད་རེད། དཔེར་ན་དེ་རིང་ཁ་སང་ཆ་བཞག་པ་ཡིན་ན་བདུན་ཕྲག་དྲུག་གི་དབྱར་ཁའི་ཟབ་སྦྱོང་དེ་ཚོགས་བཞིན་པ་རེད། ད་འདི་ལ་ཆ་བཞག་པ་ཡིན་ན་དཔེར་ན་འབྲས་སྤུངས། སེ་ར། དགའ་ལྡན། ས་གནས་གསུམ་ལ་དུས་གཅིག་ལ་ཚོགས་པ་རེད། ཚོགས་པ་མ་ཟད་ད་འཛིན་གྲྭ་བཞི་བཞི་ཡིན་དུས་ཕལ་ཆེར་གདན་ས་གསུམ་ཀ་བསྡོམས་པ་ཡིན་ན་མཉམ་ཞུགས་གནང་མཁན་ཕལ་ཆེར་1000ཕར་བརྒལ་ནས་འདུག་སེ་རེད་ཤག་ལ། དཔེར་ན་འབྲས་སྤུངས་གཅིག་པོ་ལ་ཆ་བཞག་པ་ཡིན་ན་390འདུག་དེ་ད་ལོ་དེ་མཉམ་ཞུགས་གནང་མཁན། ད་ནང་བཞིན་ནི་དེ་སེ་ར་དང་ཨ་ནི་དགའ་ལྡན་ལ་ཡོད་རེད་བ་ལ། བྱས་ཙང་འདི་ཡིན་དུས་1000བརྒལ་ནས་འདུག་སེ་མཉམ་ཞུགས་གནང་མཁན་ཡོད་རེད། འདི་ཙམ་དུ་མ་ཟད་ད་དེ་སྔ་ཡིན་ན་ཨ་ལས་ཅིག་ཟབ་སྦྱོང་ད་ཞུ་བ་རེད། ད་སློབ་ཚན་དངོས་གཞི་ལག་བསྟར་དེ་གདན་ས་གསུམ་ལ་མ་གཏོགས་བྱུང་ཡོད་མ་རེད། ད་ད་ལོ་བར་དུ། ད་ད་ལོ་ནས་བྱས་ནས་ཨ་ནི་ཅིག་ཡང་ཅིག་བཙུན་མའི་དགོན་སྡེ་ཁག་ཅིག་ལ་དེ་ནང་ལ་ཅིག་མཉམ་ཞུགས་ཀྱི་གོ་སྐབས་ཕུལ། ཕུལ་བ་ནང་བཞིན་ད་ལྟ་བདུན་ཕྲག་དྲུག་གི་ཟབ་སྦྱོང་དེ་ད་ལྟ་འགྲོ་བཞིན་པ་རེད་ལ། ད་དེ་ལ་ཅིག་མཉམ་ཞུགས་གནང་མཁན་ཆ་བཞག་པ་ཡིན་ན་བཙུན་མའི་དགོན་སྡེ་ལྔ་ཙམ་ནས་མཉམ་ཞུགས་གནང་གི་ཡོད་རེད་ལ། དགེ་བཤེས་ལགས། ད་ལྟའི་ཚན་རིག་ལས་འཆར་རེད། དེ་བཞིན་གྱི་ཨེ་མོ་རི་བོད་ཀྱི་མཐུན་ཚོགས་ཀྱི་ད་འགན་འཛིན་རྒན་ལགས་གནང་གི་ཡོད་དུས། ད་བར་འདས་པའི་གི་ད་ཅིག་གི་དགེ་འདུན་པ་ཚོ་ལ་ཚན་རིག་ཟབ་སྦྱོང་འདིའི་ཐོག་ནས་གལ་སྲིད་གྲུབ་འབྲས་སྐོར་ལ་ཡ་ཅིག་གསུང་དགོས་ཀྱི་ཡོད་ན་ཨ་ནི་རྒན་ལགས་ག་རེ་གསུང་གི་ཡོད་ན། ད་ལྟའི་ཆ་ལ་ཅིག་དགེ་འདུན་པ་ཐོག་ནས་ཅིག་དེང་དུས་ཀྱི་ཚན་རིག་སྦྱང་བའི་འབྲས་བུ་དེ་ལ་དཔེར་ན་དཔེ་ཆ་བཞག་པ་ཡིན་ན། ཟླ་ཉིན་སྤྱི་ཟླ་12ནང་ལ་དཔལ་ལྡན་འབྲས་སྤུངས་ལ་ཚན་རིག་དང་ནང་ཆོས་དབར་གྱི་ད་བགྲོ་གླེང་ཆེན་པོ་ཅིག་ཚོགས་ཡོད་རེད། བྱས་ཙང་འདི་ལ་ཆ་བཞག་པ་ཡིན་ན་དགེ་འདུན་པ་རང་གི་ཐོག་ནས་ཅིག་ཚན་རིག་པ་དཔེ་སྙན་གྲགས་ཅན་དང་སྡིངས་ཆ་གཅིག་གི་ཐོག་ནས་བརྗོད་གཞི་གཅིག་གི་ཐོག་ལ་ཨ་ནི་ཅིག་ལྗགས་རྩོམ་གནང་ཡ་ཡིན་ན་རེད། གཏམ་བཤད་གནང་ཡ་རེད། དེ་དང་ནང་བཞིན་འདི་བགྲོ་གླེང་ལྷུག་པོ་བྱེད་ཀྱི་འདུག་གནང་ཡ་དེ་འདུག་དཔེ་གནང་ཐུབ་པ་དེ་ད་བྱུང་བ་རེད་ལ། བྱས་ཙང་འདི་ཞེ་དྲག་གི་ཅིག་གྲུབ་འབྲས་ཆེན་པོ་རེད་བསམ་གྱི་འདུག་ད་མ་འོངས་པ་ལ་ཆ་བཞག་ད་ལྟ་འདི་ད་དཔེ་ཨ་ལས་ཅིག་རིམ་པ་མ་སོང་ད་རིམ་པ་དང་པོ་སུ་རུ་ཆགས་བསྡད་ཡོད་རེད་བ། ད་དེ་ནས་ཕར་བྱས་བྱས་ཨ་ནི་ཅིག་དགེ་འདུན་པའི་ཐོག་ནས་ཅིག་ཚན་རིག་གི་གནས་སྟངས་དེ་མཁྱེན། ཨ་ནི་ཅིག་ཐབས་ལམ་དེ་ཚོ་དཔྱད་པ་བྱེད་ཀྱི་ཐབས་ལམ་དེ་ཚོ་མཁྱེན་བྱས་འདུག་ཡོང་དུས། ཚན་རིག་པ་དང་ཅིག་མཉམ་འབྲེལ་གྱི་ཐོག་ནས་ཤེས་བྱ་ཡོན་ཏན་གོང་དུ་བཏང་བྱས། འོ་དེ་ནས་ཀྱི་ཐོག་ནས་ནི་འགྲོ་བ་མིའི་སྤྱི་ཚོགས་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་ཡ་གི་དེ་ནས་སྐུ་མདུན་གྱི་དགོངས་པ་ཡོད་པ་ནང་བཞིན་ཏན་ཏན་ཅིག་ད་ཕུགས་རྒྱང་རིང་པོ་གི་དམིགས་ཡུལ་དེ་ཚོ་དེ་འདི་ཚོ་ཡིན་ས་རེད་ལ། དེ་ལ་ད་ལྟ་གོང་དུ་བཀའ་གནང་ཡ་དེ་ད་སློབ་ཚན་འདི་དང་ཅིག་འབྲེལ་བ་ཡོད་རྒྱུ་གསུངས་གནང་བ་རེད། ཡིན་པ་ཡིན་ན་ད་རྒན་ལགས་ཚན་རིག་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ལྷན་ཞུགས་ཀྱིས་ཨ་ནི་ཚན་རིག་པ་མང་པོ་ཅིག་དང་ལས་རིམ་མང་པོ་ཅིག་ལ་ཡ་ཞུགས་ཡོད་དུས། ཚན་རིག་པས་ཡང་འདི་སྒང་ལ་ཡ་ལྟ་སྟངས་ག་འདྲ་ཡོད་ན་རྒན་ལགས་གཅིག་གཉིས་ཅིག་གསུང་ཐུབ་ན་ཡག་པོ་ཡོང་ས་རེད། ད་ཚན་རིག་པ་ལ་ད་རྩ་བའི་ད་ཚན་རིག་པ་འདྲ་མི་འདྲ་ཡོད་རེད་བ་ལ། ད་ཡིན་ན་སློབ་གཉེར་གྱི་ཐོག་ལ་ད་ཅིག་གི་ཉམས་ཞིབ་གནང་མཁན་ཆ་བཞག་ཡིན་ན། དཔེར་ན་ཀིམ་པར་ལི་ཤོ་ནེཊ་རའི་ཀལ་ཞུ་མཁན་ད་ལྟ་ཚན་རིག་པ་ཨ་ཅག་ཅིག་ཡོད་རེད་ལ། ད་དེ་སྐྱབས་མགོན་རིན་པོ་ཆེ་ལྷན་དུ་བགྲོ་གླེང་མང་པོ་ཅིག་ནང་ལ་མཉམ་ཞུགས་གནང་ཡོད་རེད་མོ། ད་བོད་ཆ་བཞག་པ་ཡིན་ན་ཅིག་ད་སློབ་གཉེར་ནང་ལོགས་ལ་ཅིག་ད་ལྟ་social emotional skills ཡོད་རེད་པ། ད་ནང་གི་རྩལ་དཔེར་ན་ཅིག་སེམས་རྒྱུད་འདུལ་ཡས་ཀྱི་རྩལ། ད་དཔེར་ན་ཅིག་དྲན་པ་དང་ཤེས་བཞིན་ལྟ་བུ་དང་། ཨ་ནི་ཅིག་འོ་ད་བྱམས་བརྩེ་དེ་ཚོ་ལ་ཏོག་ཏོག་གནང་ཡོད་རེད་ལ་ཉམས་ཞིབ། འོ་ཕལ་ཆེར་ལོ་30ཙམ་འགྲོ་གི་རེད་ཉམས་ཞིབ་གནང་ནས། ད་ད་ལྟའི་ཆ་ལ་ཚན་རིག་པའི་ནང་ལ་ད་མོ་དཔེ་ཅིག་སྐད་གྲགས་ཆེ་ཤོས་ཆགས་ཡོད་རེད། ད་སྡེ་ཚན་འདི་ནང་ལོགས་ལ་རེད། ད་མོ་རང་ཆ་བཞག་པ་ཡིན་ན་དཔེར་ན་ཟླ་ཉིན་སྤྱི་ཟླ་12ལ་ང་ཚོ་འབྲས་སྤུངས་ཀྱི་ད་ནི་ནང་ཆོས་དང་ཚན་རིག་གི་བགྲོ་གླེང་ཆེན་མོ་དེ་ལ་མོ་རང་ཕེབས་བྱས། ཨ་ནི་ཅིག་དེ་རིང་ཁ་སང་གི་སློབ་གྲྭའི་ཅིག་སློབ་ཚན་དེ་ཚོ་ནང་ལ་བརྗོད་གཞི་དེ་ཚོ་སླེབས་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ན། དེ་ཅིག་བཟང་སྤྱོད་སྤེལ་ཡ་གི་ཅིག་སློབ་གཞི་དེ་སློབ་ཚན་དེ་ཚོ་དེ་གལ་ཆེན་པོ། ཚན་རིག་རང་གི་ཐོག་ནས་ཉམས་ཞིབ་ཐོག་ནས་འདུག་གལ་ཆེན་པོ་ཆགས་ཀྱི་འདུག། ཨོ་དེ་ཅིག་གསུང་གི་ཡོད་རེད། ད་ག་ནང་བཞིན་མོ་རང་ཆ་བཞག་པ་ཡིན་ན་ང་ཚོའི་གི་ལས་རིམ་དེ་ལ་མཉམ་ཞུགས་གནང་བྱས། མོ་རང་ཙམ་དུ་མ་ཟད་མོའི་འོག་ལ་ཕྱག་ལས་གནང་མཁན་དེ་ནས་བཞི་ཙམ་ཡོད་རེད་ལ། ཁོ་རང་མཉམ་དུ་ཕལ་ཆེར་ཕྱག་ལས་གནང་ནས་ལོ་10་ལྷག་ཙམ་འགྲོ་བསྡད་མཁན། ཨོ་ཁོ་རང་ཚོས་ང་ཚོ་ད་ཁོ་རང་ཚོ་མི་ལྔ་ཡང་ང་ཚོའི་གི་ཅིག་ལས་རིམ་འདི་ལ་མཉམ་ཞུགས་གནང་བྱས་ནས་སློབ་ཚན་དང་དེ་ཚོ་བཟོས་དུས་ཡང་ཅིག་ཚན་རིག་གི་ཅིག་ཐོག་ནས་རྒྱབ་རྟེན་ཡོད་པ་ཅིག་བཟོ་དགོས་དུས་ཨ་ནི་ཁོ་རང་ཚོས་ཉམས་ཞིབ་མང་པོ་གནང་ཡོད་རེད་བ། བྱས་ཙང་འདི་ཡིན་དུས་ཨ་ནི་ང་ཚོ་ཅིག་སློབ་ཚན་སྒྲིག་ཡ་དང་འདི་ཚོའི་ཐོག་ལ་ཁོ་རང་ཚོས་ཀྱི་ཅིག་ལམ་སྟོན་དང་ཅིག་དེ་ལས་རིམ་འདི་ལ་ད་ཕྱག་ལས་མཉམ་དུ་གནང་དགོས་རེད་ལ། རྒན་ལགས་ངས་མཐའ་མ་བཀའ་འདྲི་ཞུ་ཡ་ཅིག་ལ་ཡ། ཚན་རིག་གི་ཟབ་སྦྱོང་ཐོབ་མཁན་ད་དགེ་འདུན་པ་ཙམ་མ་རེད། ད་ལོ་ནས་ཨ་ནི་ཅིག་བཙུན་མ་ཚོ་ལ་ཡ་གོ་སྐབས་ཐོབ་དགོས་རེད་བ་ལ། ཟབ་སྦྱོང་འདི་ཨ་ནི་གཞི་རྐང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཕུགས་རྒྱང་རིང་པོའི་གི་དགོངས་པ་བཞེས་གནང་ཡོད་པ་ཅིག་ང་ཚོ་ཤུགས་མ་ཚུགས་ཀྱི་ཧ་གོ་ཡོང་གི་འདུག་ཟབ་སྦྱོང་ཐོབ་མཁན་དགེ་བཙུན་པ་རྣམས་ལ་ཡ་ད་མ་འོངས་པ་ཁོ་ཚོས་ཀྱི་ད་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདིའི་ཐོག་ལ་ཡ་འགན་ག་འདྲ་ཅིག་སླེབས་ཀྱི་རེད། ཡང་ན་འགན་ག་འདྲ་ཅིག་འཁུར་དགོས་ཀྱི་ཡོད་རེད། ཨ་ནི་མཉམ་དུ་ལ་ཡ་ད་ད་ལྟའི་ཆ་ལ་ཡ་ཚན་རིག་ཟབ་སྦྱོང་འདི་ཨ་ཅིག་དགེ་བཙུན་རང་ལ་ཡ་ད་ཅིག་བཀའ་མོལ་བྱུང་བ་རེད། མི་སྐྱ་ཚོ་ལ་ཡང་ཅིག་བཟང་སྤྱོད་དང་འབྲེལ་བའི་སྒང་ལ་ཡ་དེ་གི་གོ་སྐབས་ཡོད་རེད་པས། ཡང་ཅིག་ཁོང་ཚོ་ལ་ཡ་འགན་འཁུར་གྱི་ཆ་ཤས་ལེན་ཐུབ་ཀྱི་རེད་པས། དེ་ཞིག་མཉམ་དུ་བཀའ་འདྲི་ཞུ་གི་ཡིན། ལགས་རེད་ལགས། ད་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ལས་རིམ་དེ་ད་༸གོང་ས་མཆོག་གི་གཟིགས་རྒྱང་རིང་པོའི་གི་ཅིག་ལས་གཞི་ཅིག་ཏུ་ཆགས་བསྡད་པ་ཡིན་དུས་ཙམ་པ་ཨ་ལས་ཅིག་བོད་ཀྱི་གྲྭ་བཙུན་རྣམ་པ་ཚོའི་ཐོག་ནས་ཆ་བཞག་པ་ཡིན་ན་ཡང་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་གལ་ཆེན་པོ་ཆགས་པ་དེ་ཅིག་དགེ་འདུན་པ་ཚོ་གིས་སྒྲུབ་ཐུབ་ཡས་ཀྱི་ཅིག་ལས་རིམ་ཅིག་ཏུ་རེད་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གང་ཞུ་བ་ཡིན་ན་དགེ་འདུན་པ་ཚོ་ལ་ད་གང་ཅི་ཅིག་ནང་དོན་རིག་པའི་སློབ་གཉེར་གྱི་གོ་སྐབས་ཡག་པོ་ཞེ་པོ་བྱུང་བསྡད་ཡོད་རེད་བ། བྱས་ཙང་འདི་ཡིན་དུས་དེ་ནས་ཀྱི་ཐོག་ནས་ད་གཙོ་བོ་ཅིག་བཟང་སྤྱོད་སྤེལ་ཟེར་དེ་སེམས་རྒྱུད་ཀྱི་ཅིག་མ་རུང་བ་དེ་དུས་བཟང་པོའི་རིགས་དེ་ཕར་གོང་འཕེལ་དུ་བཏང་བྱས་ཨ་ནི་ཅིག་ད་སྤྱོད་པ་བཟང་པོ་སྤེལ་ཡ་དེ་འདུག་ཟེར་དུས་ཙམ་པ་དགེ་འདུན་པ་ཚོ་ལ་ད་ལྷག་པར་དུ་ད་ལྟ་ཅིག་ཚན་རིག་སྦྱང་གནང་མཁན་གྲྭ་བཙུན་རྣམ་པ་ཚོ་ལ་ད་དམིགས་བསལ་གྱི་ཅིག་འགན་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་ཅིག་དེ་ཅིག་འགན་ཅིག་རེག་གི་ཡོད་རེད་དེ་སྒྲུབ་ཐུབ་ཡས་ཀྱི་ཅིག་ལས་གཞི་ཅིག་འདུག་རེག་གི་ཡོད་རེད་ཁོ་རང་ཚོ་ལ། བྱས་ཙང་འདི་ཡིན་དུས་དགེ་འདུན་པ་ཚོའི་ཐོག་ནས་ཅིག་ཞབས་འདེགས་རྒྱ་ཆེན་པོ་ཅིག་གནང་ཐུབ་ཀྱི་རེད་བསམ་གྱི་འདུག་ད་ག་ནང་བཞིན་ཨ་ནི་ཅིག་དགེ་འདུན་པ་ཙམ་མ་ཡིན་པ་དཔེར་ན་དེ་ཅིག་མི་སྐྱའི་སྤྱི་ཚོགས་ནང་ལ་ཡིན་ན་ཡང་བཟང་སྤྱོད་ཟེར་དེ་ད་ཁོ་དཔེར་ན་བྱམས་པ་དང་སྙིང་རྗེ་དང་ནི་ཅིག་དྲན་པ་དང་ཤེས་བཞིན་དང་དེ་ཚོའི་རིགས་དེ་དཔེར་ན་དེ་རིང་ཁ་སང་ཕྱི་རྒྱལ་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་གྲྭ་བཙུན་མ་རེད་དོ། མི་སྐྱ་ཚོས་ཀྱི་དཔེ་ཞེ་པོ་ཅིག་དོ་སྣང་བྱས་བྱས་དེ་ཐོག་ལ་ཅིག་སློབ་སྦྱོང་བྱས་འདུག་བྱེད་ཀྱི་ཡོད་རེད། ད་བོད་པའི་སྤྱི་ཚོགས་ནང་ལ་ད་ཁོ་རིག་གཞུང་ཁོ་རང་ཆགས་བསྡད་ཡོད་རེད། ཁོ་གོམས་གཤིས་ནང་ལ་སླེབས་བསྡད་ཡོད་རེད་བ། ད་དཔེར་ན་བྱམས་པ་དང་བརྩེ་བ་དང་འདི་ཚོ་ད་རེད་དེ་ཡང་ཅིག་འདི་ཡོད་པ་ཡིན་ན་ཡང་ཅིག་ཡང་ཅིག་ཆེད་དུ་གཉེར་ནས་ཡང་ཅིག་ཁོ་ཅིག་སློབ་སྦྱོང་རང་གི་གོ་སྐབས་ཅིག་ཏུ་ཅིག་བཟོས་པ་ཡིན་ན་ད་ཡང་ཅིག་ཁོ་ཅིག་ཕུན་སུམ་ཚོགས་པ་ཆགས་འགྲོ་གི་རེད་བ། བྱས་ཙང་འདི་ཡིན་དུས་ཅིག་མི་སྐྱའི་སྤྱི་ཚོགས་ཐོག་ནས་ཆ་བཞག་པ་ཡིན་ན་ཡང་ཅིག་བཟང་སྤྱོད་ཀྱི་ལས་རིམ་དེ་ཅིག་ཕར་སྤེལ་ཡ་རེད། ད་ཅིག་རྒྱ་ཆེ་རུ་འགྲོ་ཡ་ལ་ད་ཞེ་དྲག་ཅིག་ཞབས་འདེགས་གནང་ཡ་གི་གོ་སྐབས་ཡོད་རེད་བསམ་གྱི་འདུག་ལ། བྱས་ཙང་འདི་ནང་བཞིན་དཔེར་ན་ད་ལྟ་ངས་འདི་གི་ཞུ་ཡ་ཅིག་བྱས་ཤག་དཔེར་ན་ད་ལྟ་དེ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་དེ་ཚོ་ད་ལྟ་བོད་གཞུང་ཤེས་རིག་ལས་ཁུངས་ནས་གོ་སྒྲིག་གནང་བྱས་ཡང་ཅིག་ཕྱི་ཟླ་12་ནང་ལ་དགེ་རྒན་མང་པོ་ཅིག་ལ་དེ་ཐོག་ནས་ཟབ་སྦྱོང་ཕུལ་ཡ་རེད་ལ། དགེ་རྒན་ཚོ་ལ། བྱས་དེ་ཡིན་དུས་ད་དེ་ཁོ་ན་ཚོའི་ཐོག་ནས་འདི་ག་སློབ་གྲྭ་ཁག་ལ་སླེབས་ཡོང་གི་རེད་བ། སློབ་བྱས་ཙང་དེ་ཡིན་དུས་ཅིག་དེ་ཅིག་གྲྭ་བཙུན་དང་ཅིག་མི་སྐྱ་ཚང་མའི་ཐོག་ནས་ཅིག་ད་ཅིག་སློབ་གཉེར་དེའི་ཐོག་ནས་སོ་སོ་ལ་ཕན་ཐོགས་ཡོད་པ་ཙམ་དུ་མ་ཟད། གལ་ཆེ་བ་ཅིག་ལ་ཅིག་འཛམ་གླིང་ནང་འདིའི་ནང་གི་ཤེས་བྱ་ཡོན་ཏན་ཕྱུག་ཏུ་བཏང་ཡ་ལ་ཅིག་ཞེ་དྲག་གི་ཅིག་འདིའི་ཐོག་ལ་ཞབས་འདེགས་ཞུ་ཡ་ལ་གོ་སྐབས་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལ། བྱས་ཙང་འདི་ཡོང་བ་དེ་ཁོ་ཅིག་བོད་ཀྱི་ཆོས་དང་རིག་གཞུང་ཟེར་ཞེ་དྲག་ཕྱུག་པོ་རེད། སྐུ་མདུན་ནས་དུས་རྒྱུན་དུ་ནས་ཨ་ནི་ཅིག་ནཱ་ལེནྡྲའི་སྲོལ་རྒྱུན་འདི་ད་ཅིག་རྦད་དེ་ལོ་སྟོང་ཕྲག་གཅིག་རེད་པ། ད་1200 300་རིང་ལ་ད་བདག་གཉེར་གནང་མཁན་དེ་བོད་པའི་ བོད་མི་ཚོ་གིས་གནང་ཡ་རེད་བ། བོད་པའི་དགོན་སྡེ་ཁག་དང་དེ་ནས་བྱས་ཙང་འདི་ཡིན་དུས་འདི་ནས་ཀྱི་ཅིག་གཅེས་ནོར་མ་སོང་ན་ད་ཅིག་ཕྱུག་པོ་ཅིག་ཏུ་ཡོད་པ་སོང་ཙང་། ཅིག་བོད་མིའི་ཐོག་ནས་ཅིག་དམིགས་བསལ་གྱི་ཅིག་འཛམ་གླིང་ནང་ལ་ཞབས་འདེགས་རྒྱ་ཆེན་པོ་གནང་ཡ་གི་གོ་སྐབས་ཅིག་དམིགས་བསལ་གྱི་ཆགས་བསྡད་ཤག་བསམ་གྱི་འདུག་ངའི་བསམ་པ། ལགས་སོ། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཆོས་ལུགས་དང་ཨེ་ཤི་ཡའི་རིག་པའི་གི་སློབ་དཔོན་བགྲེས་པ་དགེ་བཤེས་ལྷ་རམས་པ་བློ་བཟང་བསྟན་འཛིན་ནེ་གི་ལགས། ང་ཚོ་དེ་རིང་ཀའང་སྐྱབས་མགོན་རིན་པོ་ཆེ་གི་ད་དགོངས་གཞི་གཙོ་གྲས་Secular Ethics་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཡ་ང་ཚོ་རླུང་འཕྲིན་ཁང་གི་ཆེད་སྒྲིག་གི་ལས་རིམ་འདིའི་ཐོག་ལ་ཡ་མཉམ་ཞུགས་གནང་བ་ཐུགས་རྗེ་ཆེ་ཞུ་ཡས་དང་། དེ་རིང་ང་ཚོ་ལས་རིམ་གསན་གཟིགས་གནང་མཁན་མང་པོ་ཅིག་ལ་ཡ་ཏན་ཏན་བློ་སྐྱེད་མང་པོ་ཅིག་བྱུང་ཡོད་རེད་བསམ་གྱི་འདུག་ཨ་ནི་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།